བཙན་བྱོལ་སྤྱི་ཚོགས་འདི་ཡང་ལོ་མང་པོའི་རིང་ག་ལ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་སྐབས་ལ་ང་ཚོ་བཙན་བྱོལ་ལ་དཀའ་ངལ་ག་འདྲས་བྱུང་བ་ཡིན་ན་ཡང་དཀའ་ངལ་ཆེ་འབྲིང་ཆུང་གསུམ་འདི་རང་བཞིན་གྱིས་སེལ་འགྲོ་གི་ཡོད་པ། མང་ཚོགས་ལ་འཁྲུག་ཆ་ཆེན་པོ་མེད་པ་དེ་འདྲས་ཞིག་བྱུང་བསྡད་པ་རེད། ཡིན་ན་ཡང་ད་འདས་པའི་ལོ་འགའ་ཤས་ནང་ལོགས་ལ་ཡང་ལྷག་པར་དུ་སྐུ་དབང་མི་མང་ལ་ཐད་ཀར་རྩིས་སྤྲོད་གནང་། དེ་ནས་སྲིད་སྐྱོང་གི་འོས་བསྡུ་བྱུང་བ་ནས་བཟུང་སྟེ་སྤྱི་ཚོགས་ནང་ལོགས་ལ་ཡང་གཅིག་གྱུར་གྱི་གོང་བུའི་ནུས་པ་ལ་ཉམས་ཆག་ཞེ་པོ་ཕྱིན་བསྡད་པ། ལྷག་པར་དུ་གྲོས་ཚོགས་ནང་ལོགས་ལ་ཡང་གྲོས་ཚོགས་ཚོགས་མི་ཚོས་ནི་བཀའ་མོལ་གནང་སྟངས་དང་སྤྱོད་པ་གང་ཅིའི་ཐོག་ལ་བལྟས་ཡོང་དུས་ཙམ་པ། 1960 70 80འི་ནང་ལོགས་ལ་ཡང་གཞོན་པའི་སྐབས་ལ་ཡང་དངོས་གནས་རང་ནུས་གང་ལྕོགས་ཀྱིས་བོད་པའི་འཐབ་རྩོད་ལ་དངོས་ཤུགས་བརྒྱུད་གསུམ་ནས་ཞེ་པོ་ཅིག་དཀའ་ངལ་བརྒྱབ་མཁན་ཚོས་ད་ལྟ་བསམ་བློ་བཏང་དུས་ཙམ་པ་ད་ལྟ་དཔེ་བསགས་སོང་བསམ་བསམ་གྱི་གནས་སྟངས་དེ་འདྲའི་གི་སྐབས་ཅིག་ལ་ཡང་ད་དངོས་གནས་མགྱོགས་ནས་མྱུར་དུ་ང་རང་ཚོ་འདི་ལ་ཡང་ཐབས་ལམ་ཅིག་བཏོན་བྱས་སོ་སོ་རང་ཉིད་ངོས་ནས་དེ་འདྲས་བསྡད་པའི་ཉམས་མྱོང་ཡོད་པ་དང་ད་ལྟ་ཡང་བྱེད་འདོད་ཡོད་པ་དང་མ་འོངས་པ་ལ་དེ་འདྲའི་དཀའ་ངལ་སེལ་ཡས་ཀྱི་ཆ་རྐྱེན་ཡོད་པའི་ཐོག་ནས་རྒྱུན་དུ་ནས་བསམ་བསྡད་ཡས་དང་རྒྱུན་དུ་ནས་བཤད་བསྡད་ཡས་དེ་ཨ་ནི། འབྱུང་འགྱུར་གྱི་ལོ་ལྔའི་ནང་ལ་ལག་ལེན་འཁེལ་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་འདུག་འདི་བྱེད་ཀྱི་ཡིན་བསམ་བསམ་རབ་སེམས་ཀྱི་ནང་ལ་སྤོབས་པ་དང་དགའ་བ་ཞེ་པོ་ཅིག་ཐོག་ནས་འདི་ཅིག་རྒྱུ་མཚན་གཅིག་འདི་རེད། ངས་ད་རིང་གི་འོས་བསྡུའི་སྐབས་ནས་སྤྱི་འཐུས་ལ་གོ་སྐབས་ཅིག་རག་པ་ཡིན་ན། ཞབས་ཕྱི་ཞུ་བའི་གོ་སྐབས་རག་པ་ཡིན་ན། དེ་འདྲས་ཀྱི་དཀའ་ངལ་ལ་གདོང་ལེན་བྱེད་ཡས་ཀྱི་འཆར་གཞིའི་ངོས་ནས་ཨ་ནི་འབྱུང་འགྱུར་གྱི་ལོ་ལྔ་འདི། སོ་སོའི་ནང་དང་ནང་མི་བཞག་ནས་རྡ་རམ་ས་ལར་ཡང་གནས་སྤོས་བྱེད་ཀྱི་ཡིན་ཁས་ལེན་དང་པོ་དེ་རེད། འདི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། བཙན་བྱོལ་གྱི་དཀའ་ངལ་ཆེན་པོ་འདི་གས་འདི་ངའི་ངོས་ནས་བལྟས་པ་ཡིན་ན། ལོ་གཅིག་ལ་ཚོགས་འདུ་ཐེངས་མ་གཉིས་བྱས་ནས་སངས་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ལྷག་བསམ་རྣམ་དག་གིས་ཞུས་པ་ཡིན་ན་རེད། མི་མང་གི་བསམ་འཆར་ཡ་གིར་སྤུངས་པ་ཡིན་ན་རེད། སོ་སོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་པ་ཡིན་ན་ཡང་གྲོས་ཚོགས་ཡ་གི་ནང་ལ་གྲོས་ཚོགས་ཀྱི་ལམ་ལུགས་ཅིག་ཡོད་རེད། ཁྱེད་རང་གི་བསམ་ཚུལ་གསུང་ཡ་ཡོད་པ་ཡིན་ན་ལས་སྣེ་རྣམ་གཞག་རང་ངེས་པར་གཏིབ་བྱས་འགུལ་སྐྱོད་རྒྱབ་ས་ཡོད་མ་རེད་ད་དེ། ཡིན་ན་དེ་གས་དེ་གྲོས་ཚོགས་ནང་ལོགས་ལ་གྲོས་འཆར་ཅིག་བཏོན་པ་ཡིན་ན། གྲོས་འཆར་གྱི་ལམ་ལུགས་འགྲོ་བར་བྱས་པ་ལ་ཨ་ནི་ཁྲིམས་ཐོག་ནས་ཡིག་ཐོག་ནས་ཆ་རྐྱེན་གྲ་སྒྲིག་ཞེ་པོ་བཟོས་བྱས། གྲ་སྒྲིག་མང་པོ་ཞེ་པོ་ཅིག་རྒྱབ་ལ་འཁྱེར་ནས་ནི་གྲོས་འཆར་བཏོན་ནས་གྲོས་འཆར་འགྲོ་བ་དེ་གས་དེ་མངོན་སུམ་ཚད་མས་རྟོགས་ཀྱི་ཡོད་པ་ཡིན་ཙང་། ལོ་ལྔའི་དུས་ཡུན་འདི་རྡ་རམ་ས་ལ་ལ་ཡ་བསྡད་བྱས་གང་ལྟར། སྤྱི་ཚོགས་ལ་དགོས་ངེས་ཀྱི་འགྱུར་བ་ཡིན་ན་རེད། གདོང་ལེན་བྱེད་དགོས་ཀྱི་ཡོད་ན་རེད། སྤྱི་ཚོགས་དེ་འཆམ་མཐུན་དང་སྤྱི་ཚོགས་ཀྱི་གོང་འཕེལ་ནུས་པ་གཅིག་གྱུར་ཡོང་ཡ་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡིན། དམ་བཅའ་དང་པོ་དེ་རེད། དམ་བཅའ་གཉིས་པ་དེ། སྐུ་དབང་རྩིས་སྤྲོད་གནང་ཚར་བའི་གཞུག་ལ་ཛ་དྲག་ཆེ་ཤོས་དེ་བཙན་བྱོལ་སྒྲིག་འཛུགས་ཀྱི་སྒྲོམ་གཞི་ཁོ་རང་གི་ཐོར་འགྲོ་ཐོར་འགྲོ་འགུལ་སྐྱོད་ཐེབས་ནས་འདི་ག་དུས་བྱུང་བ་ཟེར་ན་ཆེས་མཐོའི་ཁྲིམས་ཞིབ་པ་རྣམ་པ་གསུམ་ཕྱིར་འབུད་བཏང་བ་དང་ཁྲིམས་ཞིབ་ཁང་མེད་པ་ལྟར་ཆགས་རྗེས། འདི་ཚོ་ག་ནས་བྱུང་བ་རེད་ལབ་ན་སྤྱིར་བཏང་དུ་སྤྱི་འཐུས་45ཆ་ཚང་ལ་འགན་ཡོད་རེད་དེ། ཡིན་ན་འགན་གཙོ་བོ་དེ་སྤྱི་འཐུས་ཚོགས་གཙོས་སྟངས་འཛིན་ཚུལ་བཞིན་དུ་མ་བྱས་པ་དང་། དེ་ག་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ནང་ང་ཚོས་ནམ་རྒྱུན་གཟིགས་བསྡད་པའི་སྐབས་ལ་མཐོང་ཡས་ཀྱི་གཉའ་གནོན་མང་པོ་ཅིག་སྤྱི་འཐུས་ཚོགས་གཙོ་རང་གིས་རེད་བ། མཁྱེན་བཞིན་དུ་གནང་པ་ཡིན་ན་རེད། མ་མཁྱེན་བཞིན་དུ་གནང་པ་ཡིན་ན་རེད། གང་ལྟར་ཚུལ་བཞིན་དུ་སྟངས་འཛིན་མ་གནང་བའི་རྒྱུ་མཚན་ཐོག་ནས་བྱུང་བ་ཡིན་ཙང་། ང་ལྟ་བུ་ཞིག་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་འདེམས་བྱུང་བ་ཡིན་ན། སྤྱི་འཐུས་ཚོགས་གཙོའི་གོ་ཞབས་སྟེགས་ལ་སླེབས་ཐུབ་པ་ངེས་པར་དུ་བྱེད་ཀྱི་ཡིན་ཟེར་ངས་འདི་ཞུ་གི་ཡོད། ད་འདི་ཞུས་པའི་སྐབས་ལ་སྤྱི་འཐུས་ཚོགས་གཙོ་ལ་འགྲོ་གི་ཡིན་ཟེར་མཁན་མི་གཅིག་རེད་བ། སོ་སོའི་སྤྱི་འཐུས་གྲོས་ཚོགས་ཀྱི་ལས་ལས་ཧ་གོ་གི་རེད། སོ་སོའི་ཤེས་ཡོན་རེད། འཇོན་ཐང་རེད། ནུས་པ་རེད། ལས་འགན་རེད། བཅའ་ཁྲིམས་ཀྱི་འགྲོ་སྟངས་རེད། དེ་ཚོའི་གནས་སྟངས་ཆ་ཚང་སོ་སོས་ཧ་གོ་གི་ཡོད། ང་གཞོན་ནུ་ལྷན་ཚོགས་ཀྱི་ཉི་མ་ཚོགས་གཙོ་ཡིན་པའི་སྐབས་ལ། སྤྱི་འཐུས་ཀྱི་ཚོགས་འདུ་ཚང་མ་ལ་བཅར་དགོས་རེད། གཞུང་འབྲེལ་གྱི་ཐོག་ནས་བཅར་དགོས་རེད། བཅར་བ་ཙམ་དུ་མ་ཟད་གཞོན་ནུའི་ཚོགས་གཙོ་ཚོ་ལ་ཡང་མ་གའི་ཟུར་ཉན་གྱི་ཞབས་བཀྱག་ཡོད་རེད་ལ། ཨ་ནི་ཉིན་རེ་ཉིན་རེ་གི་ལས་རིམ་དེ་གའི་དེ་ལ་སོ་སོ་ཡོང་གི་རེད། དེ་འདྲའི་གི་གནད་དོན་གྱི་ཐོག་ནས་ཡ་གི་ཕྱག་ལས་གནང་སྟངས་རེད། སྤྱི་འཐུས་ཚོགས་གཙོའི་སྟངས་འཛིན་དང་སྤྱི་འཐུས་གྲོས་ཚོགས་ནང་ལོགས་ཀྱི་ལམ་ཅིག་ལས་རིམ་འདི་ཚོ་འགྲོ་སྟངས་དེ་ཚུལ་བཞིན་དུ་བྱུང་བ་ཡིན་ན་སྤྱི་ཚོགས་ནང་ལ་ད་ལྟའི་རྙོག་དྲ་ཡོང་ཡས་དེ་ཡོང་གི་མ་རེད་ལ། མ་འོངས་པ་ཡིན་ནའི་སྔར་བཞིན་དུ་མང་ཚོགས་ནང་ལོགས་ལ་ཡང་སོ་སོའི་གྲོས་ཚོགས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་དང་གཞོན་སྐྱེས་ཚོ་ལ་ཡང་སེམས་འགུལ་རྣམ་པ་གཞན་པ་ཞིག་ཐེབས་ཀྱི་རེད། ད་འདི་ངས་སྔོན་ཚུད་ནས་ཞུ་དགོས་ཡ་ག་རེ་ཟེར་ན། ཁས་ལེན་མང་པོ་བྱས་པའི་སྐབས་ལ་ཡང་ཁས་ལེན་མ་བྱས་སྔོན་ལ་ངས་དེ་གི་ཞུས་པ་ནང་བཞིན་སོ་སོའི་ངོས་ནས་བློས་བཏང་བྱེད་ཡས་ཀྱི་གྲ་སྒྲིག་ག་རེ་ཡོད་ཟེར་ཏེ། འོ་ད་བློས་བཏང་འདི་རེད་ད། ད་ག་ནང་བཞིན་ད་བཙན་བྱོལ་ནང་གི་དཀའ་ངལ་གཅིག་ང་ཚོས་བལྟས་ཡོང་དུས་ཙམ་པ། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་རང་གི་ཡོད་པའི་གི་ད་ནུས་པ་འདི་གི་གཅིག་བོད་མིའི་གནས་སྡོད་ག་བ་ཡིན་པ་ཡིན་ན་ཚགས་ཚུད་ཡར་རྒྱས་ཀྱི་རྣམ་པ་ཅིག་ལ་ཡོད་རེད། རེ་བ་བྱེད་ས་ཅིག་ད་ལྟའི་སྐབས་སུ་བལྟས་པ་ཡིན་ན་ག་བ་བལྟས་པ་ཡིན་ནའི་ཅིག་སེམས་འཚབ་བྱེད་དགོས་ཡ་ཅིག་དཔེར་ན་གཞོན་ནུ་ལྷན་ཚོགས་རེད། བུད་མེད་ལྷན་ཚོགས་རེད། ད་93ལས་འགུལ་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་གྱི་ལྷག་པར་དུ་རྒྱལ་ཡོངས་དམངས་གཙོ་ཚོགས་པ་ལ་སོགས་པ་དེ་གས་ཚོགས་པ་དེ་གས་དེ་ཉམས་ཆག་ཕྱིན། གང་ལྟར་ཉམས་ཆག་ཕྱིན་བསྡད་པ་དེ་ཉམས་པ་སླར་གསོ་བྱེད་དགོས་ཡ་དེ་ཐབས་མེད་དུ་མི་རུང་བ་ཅིག་ཡིན་བསྡད་པ་དེ་རྒྱུ་མཚན་ངོ་མ་དུ་ད་འདི་འདས་པའི་ང་རའི་ཉམས་མྱོང་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་འགུལ་ཡིན་པ་ཡིན་ན་རེད། ཆོས་ཕྱོགས་ཀྱི་ལས་འགུལ་ཡིན་ན་རེད། ལས་འགུལ་འདི་ཚོའི་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོས་མཉམ་ཞུགས་གནང་དགོས་ཡ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་ཚོས་ཀྱི་ནུས་ཤུགས་གོང་འཕེལ་གཏང་དགོས་ཡ་དེ། སོ་སོ་ལ་ཉམས་མྱོང་ཡོད་བསྡད་པ་ཅིག་དང་། མ་འོངས་པ་ལ་ཡིན་ནའི་འདི་ཚོ་ངེས་པར་དུ་བྱེད་ཐུབ་པ་ཅིག་ཡོང་གི་རེད། བྱེད་ཀྱི་ཡིན་ཞུ་ཡ་འདི་རེད། གལ་ཆེ་ཤོས་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ང་ཚོའི་སྒྲོམ་གཞི་དེ་དཔེར་ན་སྤྱི་འཐུས་གྲོས་ཚོགས་ཀྱི་སྒྲོམ་གཞི་གསུང་གི་ཡོད་ན་རེད། ཤེས་རིག་གི་སྲིད་བྱུས་གསུང་གི་ཡོད་ན་རེད། གཞིས་ཆགས་ཀྱི་སྲིད་བྱུས་གསུང་གི་ཡོད་ན་རེད། དཔལ་འབྱོར་གྱི་སྲིད་བྱུས་གསུང་གི་ཡོད་ན་རེད། དེ་སྲིད་བྱུས་ཚང་མ་གཞི་བཞག་ས་དེ་རྒྱ་བལ་འབྲུག་གསུམ་ལ་བཞག་ཡོད་རེད། ད་ད་ལྟ་འགྱུར་བ་དེ་ག་འདྲས་བྱས་ཡོད་ཟེར་ན། བཙན་བྱོལ་ནང་གི་བོད་མི་དེ་གའི་མང་ཆེ་བ་ཅིག་ཧ་ལམ་མང་ཆེ་བ་དེ་ཞུས་ན་འགྲིག་པ་རེད། ད་དེ་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་བསྡད་པ། ད་ཨ་རིའི་ཁུལ་ལ་ད་ཧ་ལམ་བོད་མི་ཅིག་བརྒྱ་ཆ་40་ཙམ་ཅིག་སླེབས་བསྡད་ཡོད་པ། དེ་འདྲས་ཀྱི་གནད་དོན་གྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་ནང་ལ་སྔོན་མ་ཡོད་བསྡད་པའི་སློབ་གྲྭ་དེ་གའི་དེ་སློབ་གྲྭ་སྟོང་པ་ཆགས་འགྲོ་གི་ཡོད་པ། བཙན་བྱོལ་སྤྱི་ཚོགས་ནང་ལ་གཞིས་ཆགས་ཡོད་པ་དེ་གའི་ནང་ལོགས་ལ་གཞོན་སྐྱེས་ཚོ་འཚོ་གནས་ཐུབ་ཀྱི་མེད་པ། བཙན་བྱོལ་སྤྱི་ཚོགས་ནང་ལ་དགོན་སྡེ་ཁག་ཡོད་པ་དེ་གའི་ནང་ལོགས་ཡ་བོད་པའི་གྲྭ་བཙུན་ལ་སོགས་པ་ཆེས་ཉུང་ཤས་དུ་འགྲོ་གི་ཡོད་པ། ཚུར་ཕྱོགས་དེ་ལ་ཡང་དཔེར་ན་བྱང་ཨ་རི་ལྟ་བུ་ཅིག་ལ་ཡང་སྒེར་ངོས་ནས་ཅིག་ཡར་རྒྱས་ཀྱི་རྣམ་པ་དང་བཀྲ་ཤིས་པ་ཡོད་རེད་དེ། སྤྱི་ཚོགས་ཀྱི་ངོ་བོའི་ཐོག་ནས་འཚར་ལོངས་དང་ཡར་རྒྱས་དང་ནུས་པ་འདི་གས་འདི་དགོས་ངེས་བཞིན་དུ་སྟོན་མ་ཐུབ་པ་དང་། དེའི་ནང་ནས་གཞོན་སྐྱེས་འདི་ཚོའི་རྒྱུད་ལ་ཨ་ནི་བོད་པའི་ཆོས་དང་རིག་གཞུང་སྲུང་ཡས་དེ་ཡིན་པ་ཡིན་ན་རེད། གཞོན་སྐྱེས་སེམས་སྐྱོང་བྱས་ཡིན་པ་འཚར་ལོངས་བྱས་ཡོད་པ་ཡིན་ན་རེད། གང་ཅིའི་ཐད་ལ་ཤིན་ཏུ་ནས་དགོས་ངེས་ཆེན་པོ་ཡོད་པ་དང་། དགོས་ངེས་ཆེན་པོ་ཡོད་པ་འདི་ཚོ་ས་གནས་ནས་སྒྲུབ་མ་ཐུབ། རྡ་རམ་ས་ལ་ནས་སྒྲུབ་མ་ཐུབ། དེ་འདྲའི་གི་དུས་ཚོད་ཛ་དྲག་ཅིག་བབས་ཙ་ལ་ཡ་ཧ་ལམ་ཧ་ལམ་མི་རབས་གཅིག་འཕྲོ་བརླག་ཕྱིན་མ་ཡོང་ངས་བསམ་པའི་གནས་སྟངས་འདི་འདྲས་ཅིག་ཡོད་དུས། ཨ་ནི་སོ་སོའི་ངོས་ནས་ལོ་ལྔའི་གི་དུས་ཡུན་འདིའི་རིང་ག་ལ་ཡ་བྱང་ཨ་རིའི་ནང་ལོགས་ལ་ཡ་དཀའ་ངལ་ཡོད་བསྡད་པའི་གནད་དོན་རེད། ལྷག་པར་དུ་སློབ་གྲྭའི་ཕྲུ་གུ་ཚོའི་དཀའ་ངལ་ཡོད་བསྡད་པ་འདི་ལོ་ལྔའི་ནང་ལོགས་ལ་ཡ་བཟང་ཕྱོགས་ཀྱི་རྣམ་པ་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། ཡང་བསྐྱར་གནས་ཚུལ་དཔེ་གལ་ཆེན་པོ་ཅིག་ང་རས་སྤྱི་འཐུས་ལ་ལངས་ནས་འདི་ཁྱད་པར་ཡོང་གི་རེད། ཁྱད་པར་བཟོ་གི་རེད། ཁྱད་པར་དགོས་ཀྱི་རེད། ངས་བྱེད་ཐུབ་ཀྱི་རེད་ཟེར་གནད་དོན་འདི། ད་ང་ཚོ་འཛམ་བུ་གླིང་གི་ཆབ་སྲིད་འདི་ཞེ་པོ་འགྱུར་འགྲོ་གི་ཡོད་རེད། རྒྱ་ནག་ལ་འགྱུར་བ་འགྲོ་བ་ནང་བཞིན་གྱི་འཛམ་བུ་གླིང་གི་ཆབ་སྲིད་ལ་འགྱུར་བ་འགྲོ་གི་ཡོད་རེད། དེ་འདྲའི་གི་འགྱུར་བ་ཆེན་པོ་འགྲོ་བའི་སྐབས་ལ་ང་ཚོས་བལྟས་བྱས་ག་རེ་ང་ཚོས་གྲ་སྒྲིག་ག་རེ་བྱེད་ཀྱི་འདུག་འདི་ད་ལྟ་ནས་གྲ་སྒྲིག་མ་བྱས་པ་ཡིན་ན། ཆབ་སྲིད་ཀྱི་འགྱུར་བ་ཆེན་པོ་དང་ཛ་དྲག་གི་གནས་ཚུལ་འདི་འདྲས་ཅིག་ལོ་མང་པོའི་གཞུག་ལ་ཡོང་བསྡད་དུས་ཙམ་པ་ཨ་ནི་བོད་པ་ལ་ཁེ་ཕན་ག་རེ་ཡོང་གི་རེད། ག་དུས་ཡོང་གི་རེད་ཟེར་མཁན་དེ་ད་ལྟ་གྲ་སྒྲིག་མ་བྱས་ན་དེ་འདྲས་ཀྱི་ཁེ་ཕན་ཅིག་སླེབས་པའི་སྐབས་ལ་ཨ་ནི་ང་ཚོ་ཁེ་ཕན་ལེན་མ་ཐུབ་པ་བྱས། གྲ་སྒྲིག་མ་ཚར་བ་བྱས། ཨ་ནི་འདི་འདྲས་ཁེ་ཕན་དེ་དུས་ཚོད་ཉི་མ་གཅིག་བདུན་ཕྲག་གཅིག་ཟླ་བ་གཅིག་འདི་འདྲས་ཅིག་ནང་བརླག་བྱས་ཨ་ནི་ཁེ་ཕན་ལེན་མ་ཐུབ་པ་དེ་འདྲས་ཡོང་གི་རེད། གང་ལྟར་ང་ཚོས་བལྟས་ཡོང་པའི་སྐབས་ལ་ཡ། དམག་ཆེན་གཉིས་པའི་སྐབས་ལ་ཡ། དམག་ཆེན་ཆེན་པོ་ཞེ་པོ་ཅིག་བརྒྱབ་པའི་རྗེས་ལ། རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་རང་བཙན་རག་བསྡད་ཡོད་རེད། དེ་རང་བཙན་རག་མཁན་རྒྱལ་ཁབ་དེ་གའི་རྩོད་ཡས་དེ་ལ་ང་ཚོ་ནང་བཞིན་རྩོད་ཡོད་མ་རེད། ང་ཚོ་ལས་ཞེ་དྲག་ཉུང་བ་རྩོད་ཡོད་རེད། དེ་ཡིན་ནའི་རང་བཙན་རག་ཡོད་རེད། དེ་རག་ཡས་དེ་དམག་ཆེན་ཆེན་པོ་གཅིག་བྱུང་བའི་སྐབས་ལ་ལྟ་གྲུབ་ཆེ་རུ་ཐེབས་ཕྱིན་བྱས་རེད་བ། བྱས་ཙང་ད་ལན་གྱི་ང་ཚོའི་གི་རྒྱ་ནག་གི་གནས་ཚུལ་དེ་བལྟས་ཙམ་པ་ཏན་ཏན་གྱི་ཟིང་ཆ་ཆེན་པོ་ཅིག་ཡོང་ཡས་ཡིན་པ་དང་། ཟིང་ཆ་ཆེན་པོ་དེའི་ནང་ལོགས་ལ་ཨ་ནི་ང་རང་ཚོའི་སྲིད་འཛིན་གྱི་ད་དམག་ཆེན་གསུམ་པ་ཡོང་གི་ཡོད་རེད། ཐེངས་མ་མང་པོ་གསུངས་ཚར་རེད། དམག་ཆེན་གསུམ་པ་ཡོང་གི་ཡོད་མེད་ལ་མ་ལྟོས་པའི་གང་ལྟར་འཛམ་བུ་གླིང་གི་ནང་ལ་ཆབ་སྲིད་འགྱུར་བ་ཆེན་པོ་འགྲོ་གི་ཡོད་པ་དང་། དེའི་ནང་ལོགས་ལ་རྒྱ་ནག་རང་ཉིད་དཀྱིལ་ལ་ཚུད་བསྡད་པ་ཡིན་མཐོང་དུས་ཙམ་པ། བོད་པ་ཚོས་དེ་ལ་གོ་སྐབས་ཅིག་དང་། བོད་པ་ཚོས་དེ་ལ་ཡང་རེ་བ་དང་ཡིད་ཆེས་ཡོད་པ་ཅིག་མཐོང་གི་ཡོད་ད། ལྷག་པར་དུ་ང་འདྲ་བོ་ཅིག་གི་ཆབ་སྲིད་ཀྱི་ལས་འགུལ་ཞེ་པོ་བྱེད་མཁན་ཅིག་གིས། ག་རེ་ཡོང་གི་ཡོད་མེད་ལ་མ་ལྟོས་པའི་བཙན་བྱོལ་སྤྱི་ཚོགས་ནང་གི་བོད་པ་ཚོ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་ཚོའི་ངོས་ནས་འབྱུང་འགྱུར་གྱི་ལོ་གཉིས་གསུམ་ནང་ལོགས་ལ་ཞེ་པོ་ཅིག་ཚགས་ཚུད་པོ་བྱེད་ཡས་དང་། ཞེ་པོ་ཅིག་གི་ལས་འགུལ་ནུས་པ་ཆེན་པོ་ཡོང་དགོས་ཡས་དང་། ཞེ་པོ་ཅིག་གི་གྲ་སྒྲིག་ཡོང་དགོས་ཡས་དེ་གལ་ཆེན་པོ་ཞིག་རེད། ད་རིང་གི་སྤྱི་འཐུས་ཀྱི་གོ་སྐབས་ཅིག་རག་པ་ཡིན་ན། ཏན་ཏན་གྱི་འགོ་ཁྲིད་ཐུབ་པ་བྱེད་ཡས་དང་། ཏན་ཏན་གྱི་ལས་འགུལ་སྣེ་ཁྲིད་ཐུབ་པ་བྱེད་ཀྱི་ཡིན། ད་དེ་ངས་སོ་སོའི་གི་སེམས་གཏིང་གི་གདེང་ཚོད་དང་། ཡིད་ཆེས་དང་། ད་ག་ནང་བཞིན་གྱི་མི་མང་ཚོས་རེ་བ་བྱས་པ་ཡིན་ན་བྱེད་འོས་པ་ཞིག་རེད། ད་ཞུ་ཡས་ཀྱི་གནས་ཚུལ་འདི་འདྲས་རེད།